ཨུ་རུ་སུ་ཡི་དྲག་པོ་ཡི་བཙན་འཛུལ་དེ་ནི་ཌེ་ནི་ལགས་ཀྱི་ཡུན་ཐུང་གི་མི་ཚེ་དེ་ལ་རྐྱེན་ཆེན་པོ་ཞིག་ཆགས་ཡོད་ཅིང་། ཁོང་དང་ཁོང་གི་ཨ་མ་ཇུ་ལི་ཡ་གཉིས་ལོ་གཅིག་གི་གོང་རྒྱལ་ས་ཁེ་ཝུ་ནས་བྲོས་བྱོལ་གྱིས་ཐོན་ཏེ། ཌེ་ནི་ཕོ་རོ་ལ་གནས་སྡོད་བྱས་ཡོད་ཀྱང་། གྲོང་ཁྱེར་དེ་ལ་ཡང་གཏོར་རྒོལ་ཐེབས་ནས་བཟུང་བསྐྱར་དུ་ས་ཐག་དེ་ལས་རིང་བ་ལ་བྲོས་བྱོལ་དུ་མི་འགྲོ་ཀ་མེད་ཆགས་ཤིང་། ད་ཆ་པོ་ལན་ཌི་ཡི་མཐའ་མཚམས་ས་ཁུལ་གྱི་གྲོང་སྡེ་མེ་ཌི་ཁ་ལ་འབྱོར་ཡོད་པ་རེད། ད་ལྟ་ཁོང་ཚོ་ལ་ཆ་རྐྱེན་གསར་པ་ཞིག་ཡོད་དེ། ཇུ་ལི་ཡ་ཡི་ཟླ་གྲོགས་གསར་པ་ཁོང་ནི་དུས་བཅད་རླངས་འཁོར་གཏོང་མཁན་ཞིག་ཡིན་ཞིང་། ཁོང་གིས་དུས་བཅད་མོ་ཊ་དེ་བཏང་ནས་ཡོ་རོབ་གླིང་ལ་སྐོར་ར་བརྒྱབ་དུས། ཁོང་ཚོ་ཁོང་གི་དུས་བཅད་རླངས་འཁོར་ནང་མཉམ་པོ་བསྡད་རྒྱུ་ཡི་ཐག་གཅོད་བྱུང་འདུག། It's not so bad because it's very warm and འདི་ཡག་པོ་འདུག། གནམ་གཤིས་དྲོན་པོ་ཡིན་པའི་རྐྱེན་གྱིས་ང་ཚོ་ལ་གློག་ཀྱང་འདུག། དེ་ངའི་ཕྲུ་གུ་ལ་མཚོན་ན་སྤྲོ་སྣང་སྐྱེ་འོས་པ་ཞིག་རེད། ང་ལ་བུ་ལོ་3་ཅན་ཞིག་ཡོད། དཔེ་མི་སྲིད་ཡག་པོ་འདུག། འདི་ང་ཚོ་ལ་མཚོན་ན་ཧ་ཅང་བདེ་འཇགས་ཤིག་རེད། It's really safety for us. ཕོ་ལི་ན་ཨོ་ས་ཆ་ལགས་ཀྱིས་ཌེ་ནི་ལ་བདག་སྐྱོང་གནང་རོགས་གནང་གི་འདུག། ཁོང་ནི་སྐྱབས་བཅོལ་བ་ཞིག་རེད། ད་ལྟ་མེ་རི་ཀའི་ས་མཚམས་བརྒལ་སའི་རྒྱལ་ཚོགས་ཀྱི་སྣེ་ལེན་ཁང་ནང་ལ་ཕྱག་ལས་གནང་བཞིན་ཡོད་རེད། ཡུ་ཁུ་རེན་གྱི་མི་མང་ཚོ་ད་ཆ་དམག་འཁྲུག་ལ་གོམས་འགྲོ་གི་འདུག་ཅེས་མོ་ཡིས་དེ་ལྟར་གསུངས་འདུག། They already even when the གློག་ཆད་པའི་དཀའ་ངལ་འཕྲད་དུས་མི་ཚང་མ་ལ་ཐོག་དང་པོ་གནོན་ཤུགས་དང་ཧ་ལས་ཧང་སང་དགོས་པ་བྱུང་བ་རེད། ད་ག་རེ་བྱེད་དགོས་ཡིན་ན་བསམ་པ་དེ་འདྲ་བྱུང་བ་རེད། ཡིན་ན་ཡང་ད་ལྟ་ཁོང་ཚོ་ལ་གློག་གཏོང་ཆེད་རང་འགུལ་གྱི་འཕྲུལ་འཁོར་ཡོད་པ་རེད། Have power banks. དབྱིན་ཇི་བ་མོ་ཧོ་ནི་ཀི་ལགས་དང་རེ་ཆར་སན་ལགས་རྣམ་གཉིས་ནི་MAD་ཐེབས་རྩ་ལས་ཁུངས་ཀྱི་མི་རེད། ལས་ཁུངས་དེས་ཡུ་ཁུ་རེན་གྱི་སྐྱབས་བཅོལ་བ་ཚོ་དབྱིན་ཇི་ལ་དབོར་འདྲེན་གནང་གི་ཡོད་པ་རེད། ཡིན་ན་ཡང་དེ་རིང་ཡ་མཚན་པ་ཞིག་ལ་ཁོང་ཚོ་ལ་འབྲོག་པ་སྲོག་ཆགས་ཤིག་ཡོད་འདུག། This little guy's owner has been living in the སྲོག་ཆགས་ཆུང་ཆུང་དེའི་བདག་པོ་དེ་ད་ལྟ་དབྱིན་ཇི་ལ་འབྱོར་ནས་འཚོ་བ་སྐྱེལ་ནས་དུས་ཡུན་གང་འཚམ་ཕྱིན་ཚར་བ་རེད། དེར་བརྟེན་ང་ཚོ་འགྲིམ་འགྲུལ་གྱི་ཡོ་བྱད་འགའ་ཤས་ཀྱི་རོགས་པ་ཞུས་པ་ཡིན། སྔར་གྱི་དུས་ཚོད་གང་གི་སྐབས་ལའང་གལ་འགངས་ཆེ་ཤོས་ཤིག་ལ་མི་ཚོ་ཡིས་ད་ལྟ་ཡུ་ཁུ་རེན་གྱི་གནས་སྟངས་གསལ་པོ་ཧ་གོ་གི་ཡོད་པ་རེད། ངས་བསམ་ན་གཅིག་བྱས་ན་མི་མང་པོ་ཞིག་གིས་གསར་འགྱུར་མཐོང་དུས་ཏོག་ཙམ་ཉོབ་སྣང་ཡོང་གི་ཡོད་རྒྱུ་རེད། ཡིན་ན་ཡང་གནས་སྟངས་ད་དུང་སྔར་བཞིན་ཡིད་ཐང་ཆད་དགོས་པ་ལྟ་བུ་ཡིན་དཀའ་ལས་ཁག་པོ་འདུག། མེ་རི་ཁ་ཞེས་པའི་ས་ཆ་དེ་ནི་ལམ་གྱི་བཞི་མདོ་ཞིག་ལ་འཁེལ་གྱི་ཡོད་ཙང་ལོ་ངོ་གཅིག་རིང་ལ་འགྱུར་ལྡོག་ཧ་ལས་པ་ཆེན་པོ་རེད། ཨུ་རུ་སུ་ཡིས་ཐོག་དང་པོ་བཙན་འཛུལ་བྱེད་དུས་ས་མཚམས་དེ་ལ་ཉི་མ་གཅིག་ལ་སྐྱབས་བཅོལ་བ་མི་ཁྲི་གསུམ་ལྷག་འབྱོར་གྱི་ཡོད་འདུག། ཡིན་ན་ཡང་ད་ལྟ་ཉིན་གཅིག་རིང་ལ་མི་ཡོང་མཁན་བརྒྱ་ཕྲག་འགའ་ཤས་ལས་མེད་པ་རེད། ད་ལྟ་ཐབ་ཚང་ནི་ཁ་པར་འཚོང་ས་ཆགས་འདུག་ཅིང་། སྤྱི་སྤྱོད་རླངས་འཁོར་གྱིས་མགྱོགས་མྱུར་དུ་གནས་དེ་ནས་ཡུ་ཁུ་རེན་གྱི་མི་རྣམས་ས་ཆ་གཞན་ལ་དབོར་འདྲེན་བྱེད་བཞིན་ཡོད་འདུག། ས་མཚམས་ཀྱི་གྲོང་ཁྱེར་ཕུ་རེ་མེ་གི་སྤྱི་ཁྱབ་ཀྱིས་ལོ་གཅིག་སྔོན་གྱི་ཟང་ཟིང་གི་གནས་སྟངས་ལ་དྲན་གསོ་གནང་དོན། 40% of all refugees ཡུ་ཁུ་རེན་ནས་ཡོང་བའི་སྐྱབས་བཅོལ་བ་བརྒྱ་ཆ་40་ཙམ་གྲོང་ཁྱེར་འདིའི་བརྒྱུད་ནས་ཕྱི་ལོགས་སུ་ཐོན་འགྲོ་གི་ཡོད་པ་རེད། རྒྱུ་མཚན་དེའི་རྐྱེན་གྱིས་གྲོང་ཁྱེར་ཆུང་ཆུང་འདིའི་རྒྱུག་པར་མི་གྲངས་མང་དྲགས་ཀྱི་ཡོད་པ་རེད། མི་དེ་ཚོ་བཀྲེས་སྐོམ་གྱིས་མནར་བ་ཤ་སྟག་རེད། ཡང་འགའ་ཤས་ནད་པ་རེད། སྨན་བཅོས་བྱེད་དགོས་པའང་མང་པོ་འདུག། Medical help. ཕུ་རེ་མེ་གྲོང་ཁྱེར་གྱི་ཚོང་ཁང་ཞིག་ད་ལྟ་མི་ཆོས་རིང་ལུགས་རོགས་སྐྱོར་གྱི་ལྟེ་གནས་ཆགས་ཡོད་ཅིང་། མཛོད་ཁང་དུ་འབྲུ་རིགས་དང་བཏུང་བྱ། སྨན་བཅོས་མཁོ་ཆས། ཉལ་ཁྲི་དང་ཀམ་པ་ལི་སོགས་ཡོད་འདུག། མི་ཚོས་ཨུ་རུ་སུ་ཡི་ཚུར་རྒོལ་གསར་པ་ཞིག་བྱ་ཉེན་ཆེ་བས་སྐྱབས་བཅོལ་བའི་རྦ་རླབས་གཉིས་པ་ཞིག་འཆར་རྒྱུ་ཡི་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། We have all that logistics. ང་ཚོ་ལ་དངོས་ཟོག་དབོར་འདྲེན་བྱེད་པའི་མ་ལག་ཆ་ཚང་ཡོད། ང་ཚོ་སློབ་གྲྭའི་ནང་ལ་ད་དུང་ཉལ་ཁྲི་སྟོང་པ་མང་པོ་ཡོད། དེར་བརྟེན་ང་ཚོ་སྐྱབས་བཅོལ་བའི་རྦ་རླབས་གསར་པ་ཞིག་ཡོང་བར་གྲ་སྒྲིག་ཨང་གསར་བྱས་ཟིན་པ་ཡིན། ཡིན་ན་ཡང་གནས་སྟངས་དེ་འདྲ་ཆགས་མི་དགོས་པའི་རེ་བ་བྱེད་ཀྱི་ཡོད། Hopefully that situation will not happen again. ཨུ་རུ་སུ་ཡི་བཙན་འཛུལ་གྱིས་སྐྱབས་བཅོལ་བ་ས་ཡ་མང་པོ་པོ་ལན་ཌིའི་ནང་བསྡད་པ་དང་། གཞི་ཁྱོན་ཆེ་བའི་སྐམ་སའི་དམག་འཁྲུག་གིས་ནུབ་ཀྱི་སྒྲིག་འཛུགས་སྒོ་འགྲམ་ལ་དྲངས་ཡོད་ཅིང་། ཟླ་ངོ་12་འདས་མཚམས་སུ་འཁྲུག་འཛིང་མཚམས་ཐག་ཆོད་པའི་རྟགས་མཚན་གང་ཡང་མི་མཐོང་བར། ཕྱོགས་ཐམས་ཅད་ནས་དུས་ཡུན་རིང་བའི་དམག་འཁྲུག་ཅིག་ལ་གྲ་སྒྲིག་བྱེད་བཞིན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།